ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚོར་འཚམས་འདྲི་ཞུ་རྒྱུ་དང་། ང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ཁུལ་ནང་པ་དང་ཁ་ཆེ་གཉིས་དབར་ཞི་གནས་མཉམ་མཐུན་དགོས་གལ་ཆེ་སྐོར་བཀའ་གནང་འདུག་བོད་མི་གནས་འཁོད་ས་གནས་ཁག་ཅིག་གི་ནང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་བཞག་བོད་མདོ་སྨད་ཇོ་ནང་འཛམ་ཐང་དགོན་ཆེན་དུ་ཇོ་ནང་ཞལ་འདོན་གྲོས་གླེང་ཆེན་མོ་ཐེངས་དགུ་པ་འཚོགས་བཞིན་པ་སོགས་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་23ཉིན་སྟོད་ལ་དྭགས་ཟངས་དཀར་དུ་ཆིབས་བསྒྱུར་གནང་སྟེ། ཉིན་གྲངས་གསུམ་རིང་ཟངས་དཀར་ས་གནས་ཀྱི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་ལམ་རིམ་བསྡུས་དོན་དང་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་ཆེ་གནང་མཛད་གྲུབ་པའི་རྗེས་སུ། ཟངས་དཀར་ས་གནས་ཀྱི་མི་མང་ཚོ་དེ་སྔོན་ཆོས་ལུགས་ཀྱི་མིག་དཔེར་འོས་པའི་མི་སེར་དུ་བརྩི་བཞིན་ཡོད་ཀྱང་། ཆོས་ལུགས་ཕན་ཚུན་དབར་མ་མཐུན་པའི་གནས་ཚུལ་བྱུང་བ་དེ་བློ་ཕམ་སྐྱེ་གཞིའི་གནད་དོན་ཡིན་པའི་སྐོར་བཀའ་གནང་སྟེ། ནང་པ་ཚོས་ཆོས་ལུགས་གཞན་ལ་གུས་བརྩི་ཞུ་དགོས་པའི་བཀའ་སློབ་ནན་ཆེ་གནང་འདུག་ཁུལ་དེའི་གནད་ཡོད་མི་སྣ་ཁག་གིས་༸གོང་ས་མཆོག་ལ་གསོལ་འདེབས་ཞུ་དོན་ལྟར། ཕྱི་ཚེས་25ཉིན་རྒྱབ་དཔལ་ལྡུམ་ས་གནས་ཀྱི་མོ་ཌེལ་སྐུལ་སློབ་གྲྭའི་ནང་ཟངས་དཀར་ས་གནས་མང་ཚོགས་ལ་ཆོས་ལུགས་མཉམ་གནས་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་སྩལ་གནང་མཛད་འདུག་ཐོག་མར་སློབ་གྲྭའི་སློབ་ཕྲུག་ཅིག་གིས་ཟངས་དཀར་ས་གནས་ཀྱི་ཁ་ཆེའི་མི་མང་གི་ངོ་ཚབ་ཞུས་ཏེ་༸གོང་ས་མཆོག་ལ་འཚམས་འདྲི་དང་བཅས། མགོན་པོ་གང་ཉིད་ཁུལ་དེར་ཞབས་བཅགས་པའི་བྱིན་རླབས་བརྒྱུད། ཁུལ་དེའི་ཆོས་ལུགས་ཀྱི་རྙོག་གླེང་ཞི་འཇམ་ཡོང་བའི་རེ་འདུན་ཞུས་པ་མ་ཟད། ཁུལ་དེའི་མང་ཚོགས་ཀྱི་རེ་འདོད་ལྟར་ཞི་མཐུན་འགྲིག་ཐབས་ཀྱི་དོན་ཚན་ཁག་ཅིག་གོང་ས་མཆོག་ལ་སྙན་སེང་ཞུས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་ཕན་ཚུན་དབར་ཚོར་བ་སྐྱེན་པོ་ཡོད་པའི་གནས་སྟངས་དེ་ཚོ་ཤེས་པའི་ཐོག་ནས་འཆམ་མཐུན་གྱི་བསམ་བློ་སྤེལ་དགོས་པ་དང་། རྙོག་གླེང་ཕྲན་བུ་བྱུང་བའི་སྐབས་སུ་ཕྱོགས་ཕན་ཚུན་གྱི་འགོ་ཁྲིད་ཚོས་གྲོས་མོལ་གནང་སྟེ་ཞི་བའི་ལམ་ནས་འགྲིག་ཐབས་གནང་དགོས་པའི་བཀའ་ཕེབས་པ་དང་ཆབས་ཅིག་ལོ་ངོ་བརྒྱ་ཕྲག་མང་པོའི་རིང་ནང་པ་དང་ཁ་ཆེ་གཉིས་འཆམ་མཐུན་གནས་པ་དེ་དག་རྩ་ཆེར་ངོས་འཛིན་གྱིས་ས་གནས་འགོ་ཁྲིད་ཚོར་ཕན་ཚུན་འཆམ་མཐུན་ཞི་གནས་ཡོང་བ་བྱ་རྒྱུའི་བཀའ་མངགས་གནང་རྒྱུ་ཡིན་པའི་སྐོར་གོང་ས་མཆོག་གིས་བཀའ་གནང་བཞག་ཚེས་29ཉིན་ལ་དྭགས་ཀླུ་འཁྱིལ་དུ་ཕར་ཕྱིན་དབྱར་ཆོས་ཆེན་མོ་དབུ་འཛུགས་ཀྱི་མཛད་སྒོ་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་རྒྱུ་དང་། སྤྱི་ཟླ་7པའི་ཚེས་3ནས་དཔལ་དུས་ཀྱི་འཁོར་ལོའི་ས་ཆོག་སྒྲུབ་ཞག་དང་། ཚེས་6ནས་བཀའ་ཆོས་དབུ་འཛུགས། ཡང་ཕྱི་ཚེས་9ནས་དངོས་གཞིའི་བཀའ་དབང་སྩལ་གནང་མཛད་ཀྱི་ཡོད་པ་རེད། རྒྱ་བལ་འབྲུག་གསུམ་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་ནས་དུས་འཁོར་དབང་ཆེན་ཞུ་མཁན་མི་གྲངས་3000ལྷག་འབྱོར་ཟིན་པའི་སྐོར་ལ་དྭགས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་གནང་བཞག་བྱང་ཨ་མི་རི་ཀའི་ཀརྨ་པ་སྲི་ཞུ་ཚོགས་པའི་གོ་སྒྲིག་འོག་ཕྱི་ཚེས་22ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་བོད་ལུགས་ལྟར་དགུང་ལོ་30ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། ཉིན་རྒྱབ་ཕྱག་ཚོད་དང་པོ་ནས་དབུ་འཛུགས་ཀྱིས་ཐོག་མར་སྐུ་མགྲོན་རྣམ་པ་དང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པས། རྒྱལ་བ་ཀརྨ་པ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚོགས་ཁང་གི་ནང་གདན་ཞུས་ཀྱིས་མཎྜལ་འདེགས་འབུལ་ཞུས་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ས་གནས་ནས་གནས་ཚུལ་བཏང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་གཙོས་འཁྲུངས་སྐར་སྲུང་བརྩི་ཞུ་མཁན་བོད་རིགས་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་བལ་ཡུལ་དང་འབྲུག་པ། ཡང་ཚོགས་པ་སྐྱིད་སྡུག་ཁག་གི་རྒྱུན་ལས་དང་བོད་རིགས་སེར་སྐྱ་མི་མང་500ཙམ་འདུ་འཛོམས་གནང་འདུག་ལ། སྐུ་མགྲོན་གཙོ་བོ་བྱང་ཨ་མི་རི་ཀའི་དོན་གཅོད་ཟུར་པ་བློ་བཟང་སྙན་གྲགས་ལགས་ཀྱིས་མང་ཚོགས་ལ་གཏམ་བཤད་གནང་སྐབས། བླ་མའི་སྐུ་ཚེ་བརྟན་པའི་ཕྱག་རྟགས་ཡག་ཤོས་དེ་ཚང་མས་མི་ཡ་རབས་དང་བཟང་པོ་ཞིག་གནང་བ་ཡིན་ན་འཁྲུངས་སྐར་སྲུང་བརྩི་ཞུ་བའི་དགོས་དོན་འགྲུབ་རྒྱུ་ཡིན་པའི་སྐོར་གསུངས་བཞག་དེ་བཞིན་མཛད་སྒོའི་དམིགས་བསལ་སྐུ་མགྲོན་བལ་ཡུལ་མདོ་སྨད་སྤྱི་མཐུན་མི་རིགས་ཀྱི་ཚོགས་གཙོ་སྐུ་ཞབས་རྟ་མང་གིས་གཏམ་བཤད་གནང་བའི་ནང་འཁྲུངས་སྐར་ལ་འཚམས་འདྲི་དང་། ཨ་རིའི་ནང་གི་བོད་མི་ཚོས་རང་གི་ཕ་ཡུལ་ནས་རྒྱང་ཐག་རིང་པོ་གནས་ཡོད་ཀྱང་རང་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་གོང་འཕེལ་གཏོང་ཐབས་གནང་བར་བསྔགས་བརྗོད་གནང་འདུག་ཕྱི་ཟླ་6པའི་ཚེས་26ཉིན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་མནར་གཅོད་བཀག་སྡོམ་གྱི་ཉིན་མོ་ཡིན་པར་བརྟེན། ཁ་སང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཉིན་མོ་དེ་སྲུང་བརྩི་ཞུས་པ་དང་འབྲེལ། བོད་ནང་གི་མནར་གཅོད་ཐད་ཕྱོགས་སྒྲིག་གསར་བཟོ་གནང་བའི་ཤ་ཟད་རུས་ལ་མ་ཐུག་བར་ཞེས་པའི་དངོས་བྱུང་གློག་བརྙན་ཞིག་གཟིགས་འབུལ་ཞུས་གནང་འདུག་གློག་བརྙན་དེའི་ནང་དོན་གཙོ་བོ་ནི་རྒྱ་ནག་གཞུང་གི་དྲག་གནོན་འོག་མནར་གཅོད་མྱངས་པའི་བོད་རིགས་རྒན་གཞོན་ཕོ་མོ་དྲུག་ལ་དྲི་བ་དྲིས་ལན་གནང་བའི་སྐོར་ཡིན་པ་དང་། དེའི་ནང་བོད་མི་དེ་རྣམས་ནས་རང་ཉིད་ཀྱི་མྱོང་ཚོར་བརྒྱུད་རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་སྡུག་སྦྱོང་མནར་གཅོད་མི་སྤྱོད་ལས་འདས་པ་གཏོང་གི་ཡོད་པའི་དངོས་ཡོད་གནས་ཚུལ་གསལ་སྟོན་གནང་ཡོད་པ་རེད། རྒྱལ་སྤྱིའི་མནར་གཅོད་བཀག་སྡོམ་གྱི་ཉིན་མོ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་གྲོས་གཞི་གཞིར་བཟུང་། 1987ལོའི་ཟླ་བ་6པའི་ཚེས་26ཉིན་མི་སྤྱོད་ལས་འདས་པའི་མནར་གཅོད་བཀག་སྡོམ་གྱི་སྤྱི་ཆིངས་ཤིག་གཏན་ལ་ཕབ་གནང་ཡོད་པ་རེད། ཟི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭས་འདི་ལོ་དབྱར་ཁའི་གུང་གསེང་གཏོང་ལ་ཉེ་བའི་སྐབས་དེར་སློབ་མ་ཚོས་སོ་སོའི་ཕ་ཡུལ་དུ་བོད་ཡིག་སློབ་ཁྲིད་དང་དམངས་ཁྲོད་རིག་གནས་བསྡུ་རུབ་ཀྱི་བྱ་བ་གང་ཐུབ་སྒྲུབ་དགོས་པ་སོགས་ལས་དོན་གྱི་དོན་ཚན་བཞི་ཅན་ཞིག་བཏོན་གནང་འདུག་དབྱར་ཁའི་གུང་གསེང་ཟླ་བ་གཅིག་ལྷག་གི་ནང་ལས་བྱ་དོན་ཚན་བཞི་ཅན་ཞིག་ཟི་ཁྲོན་ཞིང་ཆེན་གྱི་བོད་ཡིག་སློབ་གྲྭས་ཕྱི་ཚེས་26ཉིན་བཏོན་གནང་བ་དེ་དག་ནི། དང་པོ་ཕ་ཡུལ་ནས་རང་ཉིད་ཀྱིས་ཐོག་མར་ཞིང་ཆེན་བོད་ཡིག་སློབ་གྲྭའི་ཀུན་སྤྱོད་དོན་ཚན་37མའི་བླང་བྱ་ལྟར། སྤྱོད་ལམ་ལེགས་པོ་བྱས་པའི་ཐོག་ས་གནས་དེ་གའི་ལོ་ཆུང་རྣམས་ལ་དེ་ལུགས་སློབ་གསོ་ཅི་ནུས་སྤྲོད་དགོས་པ། དོན་ཚན་གཉིས་པ་ཕ་ཡུལ་ནས་མ་མཐར་ཡང་ཉིན་གྲངས་10འི་དུས་ཚོད་སྤྱད་དེ་ཕོ་མོ་རྒན་གཞོན་གང་རུང་མི་གྲངས་ལྔ་ལས་མི་ཉུང་བ་ཞིག་ལ་བོད་ཡིག་སློབ་ཁྲིད་བྱས་ཏེ་ཡིག་རྨོངས་སེལ་བའི་བྱ་བ་སྒྲུབ་དགོས་པ། དོན་ཚན་གསུམ་པ་སོ་སོའི་ཕ་ཡུལ་གྱི་བླ་སྤྲུལ་སོགས་ཐེ་བའི་དེ་སྔ་རྣམ་ཐར་བྲིས་མྱོང་བ་སོགས་མི་སྣ་གྲགས་ཅན་དང་ལས་རིགས་འདྲ་མིན་གྱི་ཐོག་ནས་བྱ་བ་བཟང་ངན་གང་ཡང་གཞན་དང་མི་འདྲ་བའི་ལག་རྩལ་དང་མཐུ་ནུས་སོགས་ཁྱད་མཚར་ལྡན་ཞིང་ཕ་ཡུལ་མི་མང་ཚོའི་ངག་རྒྱུན་ནས་བཤད་སྲོལ་ཡོད་པའི་མི་སྣ་ཁྱད་པར་ཅན་ཚོའི་གནས་ཚུལ་བསྡུས་ཏེ་ཡི་གེར་འགོད་དགོས་པ་དང་། དོན་ཚན་བཞི་པ་སློབ་དུས་རྗེས་མའི་གཟའ་འཁོར་དང་པོའི་ནང་དབྱར་ཁའི་གུང་གསེང་སྐབས་ཀྱི་ལས་བྱ་དེ་དག་འཛིན་གྲྭའི་རྒན་བདག་བརྒྱུད་ནས་ཆད་ལུས་མེད་པར་སློབ་ཁང་དུ་སྤྲོད་དགོས་པ་དང་། གཟའ་འཁོར་གསུམ་པ་ནས་འགོ་བཙུགས་ཏེ་ཐོག་མར་འཛིན་གྲྭ་ནང་ཁུལ་དང་དེ་ནས་ལོ་རིམ་ནང་ཁུལ་མཐའ་མ་སློབ་གྲྭ་ཡོངས་ཀྱི་མི་སྣ་ངོ་སྤྲོད་འགྲན་བསྡུར་དུ་ཞུགས་དགོས་པ་བཅས་རེད་འདུག་ཡུལ་ཤུལ་ཁུལ་དུ་རྡོ་སོལ་གྱི་གཏེར་ཁ་ཤུགས་ཆེན་སྔོག་འདོན་བྱས་ཏེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེན་ཐེབས་བཞིན་ཡོད་པའི་གནས་ཚུལ་ཞིག་འདུག་འདས་པའི་ལོ་མང་རིང་རྒྱ་ནག་གི་ཁེ་ལས་ཚན་པ་ཁག་གིས་ཡུལ་ཤུལ་ཁུལ་ནང་ཆེན་རྫོང་སྡོམ་པ་ཡུལ་ཤོག་གུ་གཞུང་རུ་ཆེན་ས་གནས་སུ་རྡོ་སོལ་གྱི་གཏེར་ཁ་ཤུགས་ཆེན་སྔོག་འདོན་བྱས་པར་བརྟེན། ས་གནས་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་ཐེབས་ཡོད་པ་མ་ཟད། མི་དང་སྒོ་ཕྱུགས་སེམས་ཅན་སོགས་ལ་ཡང་གནོད་སྐྱོན་ཆེན་པོ་འཕྲད་དེ། ཁུལ་དེའི་མི་མང་ཚོར་དཀའ་ངལ་མང་པོ་ཞིག་བཟོ་བཞིན་ཡོད་པ་དང་། དེ་སྔོན་ལས་གཞི་འདིར་ས་གནས་བོད་མི་དང་དགོན་སྡེ་ཁག་ནས་མི་འདོད་པའི་ངོ་རྒོལ་རབ་དང་རིམ་པ་གནང་ཡོད་པར་བརྟེན། གནས་སྐབས་མཚམས་འཇོག་བྱས་ཡོད་ཀྱང་། དེང་སྐབས་བསྐྱར་དུ་རྫོང་རིམ་པའི་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པ་ཁག་གིས་ས་གནས་དེར་གཏེར་ཁ་མུ་མཐུད་སྔོག་འདོན་བྱེད་བཞིན་ཡོད་པ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། གནས་ཚུལ་མ་བརླག་པའི་ཁས་ལེན་འོག་བོད་ཁུལ་ཇོ་ནང་ཞལ་འདོན་གྲོས་གླེང་ཆེན་མོ་ཐེངས་དགུ་པ་ཚོགས་གནང་གི་འདུག་འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་ཡག་ལ། བོད་ནང་གི་འཛམ་ཐང་རྫོང་འབར་མ་ཤང་དུ་ཡོད་པའི་ཇོ་ནང་འཛམ་ཐང་དགོན་ཆེན་ནམ། ཇོ་ནང་འཛམ་ཐང་གཙང་ཆེན་དགོན་བསམ་གྲུབ་ནོར་བུ་གླིང་དུ་སྤྱི་ཟླ་6པའི་ཚེས་18ནས་བཟུང་ཇོ་ནང་ཞལ་འདོན་གྲོས་གླེང་ཆེན་མོ་ཐེངས་དགུ་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚེས་18ཉིན་ཡར་ཚོགས་དང་ཚེས་19ཉིན་ནས་དངོས་གཞི། དེ་ནས་སྤྱི་ཟླ་7པའི་ཚེས་2བར་ཆོས་ཚོགས་གནང་རྒྱུ་ཡིན་ཞིང་། དགེ་འདུན་པ་2000ཙམ་མཉམ་ཞུགས་གནང་གི་འདུག་ས་གནས་བོད་མི་གཅིག་གིས་གསུངས་ན། དེ་སྔོན་འཛམ་ཐང་ནས་བོད་མི་སྣང་གྲོལ་ལགས་ཀྱིས་སྣེ་ཁྲིད་དེ་བོད་མི་ཕོ་མོ་དྲུག་གིས་བོད་མི་རིགས་ཀྱི་བདེ་སྡུག་ཆེད་རང་ལུས་མེར་སྲེག་བཏང་གནང་བའི་རྗེས་སུ་འཛམ་ཐང་དུ་ཇོ་ནང་ཞལ་འདོན་གྲོས་གླེང་ཆེན་མོ་དེ་ད་བར་ཚོགས་བཅུག་མེད་པ་དང་། ད་རེས་དགོན་པའི་དོ་དམ་ལྷན་ཁང་དང་དགེ་བསྐོས་ནས་ཐབས་ཤེས་མང་པོ་གནང་བའི་བརྒྱུད་གནས་ཚུལ་མ་བརླག་པའི་ཁས་ལེན་དམ་བཅའ་དང་བར་མོལ་གནང་སྟེ། ད་ཆ་ཆོས་ཚོགས་འདི་ཚོགས་ཐུབ་ཙམ་བྱུང་ཡོད་པ་དང་། དེའི་དམིགས་ཡུལ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་ཇོ་ནང་ཆོས་བརྒྱུད་དང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ་རེད། ཉིན་རེར་དགོན་ཁག་མང་པོའི་བླ་སྤྲུལ་མཁན་གསུམ་གྱིས་རེས་མོས་ཀྱིས་ས་གནས་མི་མང་ལ་ཆོས་ཁྲིད་དང་སློབ་སྟོན་རིམ་པ་གནང་གི་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་བོད་ནང་གི་ཆབ་སྲིད་བཙོན་པ་གཉིས་གློད་གྲོལ་བཏང་བཞག་2011ལོར་བཙོན་འཇུག་བྱས་པའི་ཁམས་དཀར་མཛེས་ཁུལ་གྱི་བཙུན་མ་འཆི་མེད་ལགས་ལོ་གཉིས་བཙོན་འཇུག་བྱས་པའི་རྗེས་གློད་གྲོལ་བཏང་ཡོད་པ་རེད། 2011ལོའི་ཟླ་བ་འགའ་ཤས་ཀྱི་རིང་ཁམས་དཀར་མཛེས་ཁུལ་གྱི་དགོན་སྡེ་ཁག་ཅིག་གི་དགེ་འདུན་པ་དང་བཙུན་མ་ཚོ་ཁག་བགོས་ཀྱིས་ཉིན་ལྟར་ངོ་རྒོལ་སྐད་འབོད་བྱེད་པའི་ཛ་དྲག་གི་གནས་སྟངས་སྐབས། རྒྱ་ནག་གཞུང་གིས་དགེ་འདུན་པ་དང་བཙུན་མ་ཚོ་དཀར་མཛེས་རྫོང་དུ་ཕེབས་དགོས་ཚེ་རྫོང་དང་ཤང་གི་ཡིག་ཆ་དང་ཁས་ལེན་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་། དེའི་སྐབས་སུ་བཙུན་མ་སྨན་པ་འཆི་མེད་ལགས་དང་སྨན་སྤྲོད་པ་བཙུན་མ་འཆི་ཁ་ལགས་གཉིས་སྨན་ཁང་དུ་ལས་ཀའི་དོན་དུ་ཕེབས་སྐབས་ལམ་བར་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་ནས་སྨན་པ་འཆི་མེད་ལགས་སུ་དར་རྩེ་མདོ་ཁྲིམས་ཁང་ནས་ཆབ་སྲིད་ཀྱི་ཉེས་མིང་འོག་ལོ་གཉིས་བཙོན་འཇུག་གི་ཁྲིམས་ཐག་བཅད་ནས་རྒྱ་ནག་ཁྲེན་ཏུའུ་བུད་མེད་ཀྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཏེ། ད་རེས་ཕྱི་ཟླ་6པའི་ཚེས་25ཉིན་བཙོན་འཇུག་དུས་བཀག་གཙང་སྟེ་གློད་གྲོལ་བཏང་འདུག་དེ་བཞིན་བོད་མི་ཆབ་སྲིད་བཙོན་པ་བསོད་ནམས་ནོར་རྒྱས་ལགས་ཞུ་བ་ཁོང་དུས་བཀག་བཙོན་འཇུག་གི་ལོ་གྲངས་གཙང་ནས་ཕྱི་ཚེས་22ཉིན་ཉིང་ཁྲི་ས་ཁུལ་གྱི་སྤོ་བོ་རྫོང་བཙོན་ཁང་ནས་གློད་གྲོལ་བཏང་བཞག་དཔའ་ཤོད་རྫོང་སྤྱི་མདའ་ཡུལ་ཚོའི་མགོ་ལག་གྲོང་ཚོ་ནས་ཡིན་པའི་ཆབ་སྲིད་བཙོན་པ་བསོད་ནམས་ནོར་རྒྱས་ལགས་2011ལོའི་ཕྱི་ཟླ་6པའི་ཚེས་17ཉིན་ཁོང་གིས་རྒྱ་མིའི་རྒྱལ་དར་མར་ཕབ་ནས་དེའི་ཐོག་བཙོག་པ་བཏང་བའི་ཉེས་མིང་བཙུགས་ཏེ་འཛིན་བཟུང་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱལ་སྤྱིའི་རིག་གཞུང་ཁྲོམ་སྐོར་གྱི་ནང་བོད་མི་མཉམ་ཞུགས་གནང་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་སྣེ་ཁྲིད་ཀྱིས་ལོ་ལྟར་རྒྱལ་སྤྱིའི་རིག་གཞུང་ཁྲོམ་སྐོར་ནང་མཉམ་ཞུགས་གནང་མུས་ཡོད་པ་ལྟར། འདི་ལོ་ཡང་ཟླ་བ་འདིའི་ཚེས་21རེས་གཟའ་སྤེན་པའི་ཉིན་ས་གནས་བོད་མི་ཚོས་མཉམ་ཞུགས་གནང་སོང་། དེ་ཡང་སྐབས་དེར་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་སྒྲོལ་མ་ལགས་ནས་གསུངས་པར། ཉིན་མོ་འདི་ནི་བོད་མི་ཚོར་གཟི་བརྗིད་དང་གདེང་སྤོབས་ངང་ལུང་པ་གཞན་དང་མཉམ་དུ་རུ་སྒྲིག་གིས་རང་གི་རིག་གཞུང་དང་ངོ་བོ་དྲིལ་བསྒྲགས་བྱེད་ཐུབ་ཡོད་ལ། ས་གནས་བུད་མེད་ལྷན་ཚོགས་ཀྱིས་ལོ་ལྟར་ཚགས་ཚུད་ངང་ཁྲོམ་སྐོར་འདིའི་ནང་ཆ་ཤས་ལེན་ཡོད། ཡག་པོ་བྱུང་སོང་། མི་མང་མང་པོ་ཅིག་རྒྱབ་སྐྱོར་ཡག་པོ་གནང་སོང་། བོད་པ་ཨིན་ཌ་སི་མཉམ་ཞུགས་གནང་ཐུབ་ཡས་དེ་སོ་སོ་གཟི་བརྗིད་དང་སྤོབས་པ་བྱས། ཨ་ནི་དེ་རིང་ལོ་གཅིག་ལ་ཐེངས་མ་གཅིག་མཉམ་དུ་ཨིན་ཌ་སི་ཕེབས་ཐུབ་ཡས་དེ་སོ་སོ་ངོས་ནས་སྤོབས་པ་ཡོད་ལ། ད་ག་ནང་བཞིན་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་སྤོབས་པ་ར་ཅིག་རིག་གཞུང་ཁྲོམ་སྐོར་དེ་བཞིན་ཞོགས་པ་ཕྱག་ཚོད་11་ནས་འགོ་འཛུགས་ཀྱིས་གྲོང་ཁྱེར་གྱི་དབུས་མི་ཚོགས་ཆེན་པོ་ཡོད་སའི་ལམ་ཆེན་ཁག་ནས་རུ་ཁྲིད་གནང་བ་དང་། རུ་ཁྲིད་ནང་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། དེ་ནས་བོད་པའི་དགེ་འདུན་པ་ཁག་ཅིག་གིས་རྒྱ་གླིང་འབུད་གནང་བ་དང་། ས་གནས་བོད་མི་ཚོས་ཡུལ་ལུང་འདྲ་མིན་གྱི་ཆས་གོས་གྱོན་ཏེ་རིག་གཞུང་འཁྲབ་སྟོན་སོགས་བོད་པའི་ངོ་བོ་མཚོན་གནང་སོང་། ལོ་ལྟར་རུ་ཁྲིད་འདིའི་ནང་ཨ་མི་རི་ཀའི་ནང་རྒྱལ་ཁབ་ཁག་གི་ཕྱི་མི་གཞིས་ཆགས་པ་ཚོས་ཉིན་དེར་རྒྱལ་ཁབ་སོ་སོའི་ཡུལ་ལུང་ཁྱད་ཆོས་ལྡན་པའི་གཟབ་མཆོར་སྤྲོས་ཏེ། སོ་སོའི་རིག་གཞུང་འགྲེམས་སྤེལ་གནང་གི་ཡོད་པ་དང་། ཨ་རི་གཞུང་ནས་ཕྱི་མི་གཞིས་ཆགས་པ་ཚོར་བསྐྲུན་པའི་འཚོ་བའི་མཐུན་རྐྱེན་ལ་ཐུགས་རྗེ་ལེགས་འབུལ་ཞུས་པ་སོགས་མཚོན་གྱི་ཡོད་པ་རེད་འདུག་དེ་རིང་གི་རུ་ཁྲིད་དེ་བཞིན་ཐེངས་28་པ་དེ་ཆགས་ཀྱི་ཡོད་པ་དང་། རུ་ཁྲིད་དེའི་ནང་བོད་གཙོས་པའི་ཝེད་ནམ། བང་ལ་དེཤ། ཨི་ཇིབ། བོ་ལི་ཝི་ཡ་སོགས་རྒྱལ་ཁབ་མང་དག་ཞིག་ནས་མཉམ་ཞུགས་གནང་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། དེ་དང་ཕྱོགས་མཚུངས་བདུན་ཕྲག་འདིའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་མཉམ་འབྲེལ་གྱི་ཐོག་ནས་ཕྱི་ཚེས་21་ཉིན་ཨ་རིའི་ཝར་ཇི་ནི་ཡ་མངའ་སྡེའི་ཨར་ལིང་ཊོན་ཁུལ་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་ཡོད་པ་བཞིན། དུས་སྟོན་གྱི་ཐོག་བོད་ཀྱི་གནའ་བོ་དང་དེང་དུས་ཀྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་པ་དང་སྦྲགས། བོད་ཀྱི་ཡུལ་ལུགས་གོམས་གཤིས་གཙོས་པའི་བོད་པའི་ཁྱིམ་ནང་གི་འཛིན་ཆས་སྒྲིག་གཤོམ་དང་། བོད་ཆོལ་ཁ་གསུམ་གྱི་གྱོན་གོས་འགྲེམས་སྟོན། ཡང་བོད་སྨན་དང་བོད་པའི་ཅ་དངོས་སོགས་ཚོང་འགྲེམས་གནང་ཡོད་པ་རེད། མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།